དེ་ཤལ་ཞོ་ནོ། འོ་ད་དེ་ཟུག་རྣམས་ཀྱི་གན་ཅིག་རིན་ཆེན་རྒྱན་གྱི་དེ་ཟེར་དོན་དག་པོ་དེ་ནས་རིན་པོ་ཆེ་རྒྱན་བརྒྱད། དར་གྱི་ཆས་གོས་ལྔ་ཞུས་ཏེ། དེ་ནས་སྐུ་སྟོད་ལ་སྟོད་གཡོགས་སྐུ་སྨད་ལ་མ་ཤམ། དེ་ནས་སྐུ་ཆིངས་སྐེ་རགས། དེ་ནས་མཆོད་ཁན། དེ་ཚོ་ཁ་ཆེ་སེ་དེ་ནས་དར་གྱི་ཆས་གོས་ལྔ། རིན་པོ་ཆེ་རྒྱན་བརྒྱད་ཞུས་ཏེ་ལས། དབུ་རྒྱན་སྙན་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ་དཔུང་རྒྱན། དཔུང་གདུབ་དང་བཅས་པ། དེ་ནས་རྒྱན་བརྒྱད་བཀྲས་ཏེ་བཞུགས་ཏེ་ཡོད་ཀྱང་། ལོངས་སྤྱོད་རྫོགས་པའི་རྒྱན་ཆས་13་ཞུ་བ་ནོ། དར་དང་རིན་ཆེན་རྒྱན་གྱིས་སྤྲས། རི་དྭགས་བདག་པོའི་སྟོད་གཡོགས་གསོལ་ཟེར། འཕགས་པ་སྤྱན་རས་གཟིགས་ཀྱིས། ཨི་རི་ཡོད་ན་བོ་ང་ཏང་ད་མང་པོ་ཞིག་ང་ཏང་པོ་སྟོད་ཁྱེར་ན་འདུག་པ། པོ་སྟོད་སྟོན་མཁན་ཚང་མས་རི་དྭགས་བདག་པོའི་ནུ་མ་གཡོན་པ་བཀབ་པ་པོ་ཟེར་སྟོན་ན་མེད་ད། འོ་ད་དེ་འོ་དེ་ནི་པགས་པ་རི་དྭགས་ཀྲི་ན་སེ་ར་ཟེར་མཁན་ཡང་རི་དྭགས་ཀྲི་ན་སེ་ར་ཟེར་མཁན་པོ་དེ་ནི་མ་དྲག་པོ་ཞིག་ཡིན་ཀྱག་ཅི་པའི་དྲག་པོ་ནོག་ཟེར་ན་ལེ། སེམས་ཅན་ཚང་མ་ལས་སུ་བཞག་སྟེ་སོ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 འི་སེམས་ཁ་ཅིག་ཞེ་སྡང་ཅན། ཁ་ཅིག་ཕྲག་དོག་ཅན། ཁ་ཅིག་གཏི་མུག་ཅན། ཁ་ཅིག་བྱམས་པ་ཡོད་མཁན། ཁ་ཅིག་སྙིང་རྗེ་ཡོད་མཁན། ཁ་ཅིག་རྐུ་སེམས་ཡོད་མཁན་དེ་འདྲ་མི་འདྲ་ཡོང་ནོག་ང་ཏང་ས་བི་ཏེ་ཙོགས་ཤིག་ཡིན་ན་ལེ་རྐུན་མ་རྐུ་ཅེས་ལ་ཐད་པོ་ཡོད་ཀྱག་འོ་ད་བི་ལ་ཙོགས་ཤིག་ཡིན་ན་ལེ་ཁོ་ས་བི་ཏེ་ཟིན་ཚོད་ལ་ཁོ་རང་ཞེ་སྡང་ཅན་ཞིག་ཡོད་ཀྱག་སྦྲུལ་ཅིག་ཙོགས་ཤིག་ཡིན་ན་ལེ་ཞེ་སྡང་ཅན་ཡིན་ནོག་ཁྱི་ཞིག་ཡིན་ན་ལེ་ཁོ་རང་ཕྲག་དོག་རང་བཞིན་ཡིན་ནོག་ད་རི་དྭགས་ཀྲི་ན་ས་ར་ཟེར་མཁན་པོ་སྙིང་རྗེ་ཚད་མེད་ཡོད་མཁན་ཅིག་ཁོ་རེ་ཏུ་བུ་མན་ཚད་ལས་གཞན་མ་སེམས་ཅན་ཚང་མ་ལ་ཁོང་ངི་མ་བུ་གཅིག་པའི་ནང་བཞིན་ལས་བརྩེ་བ་ཡོད་མཁན་ནི་སྙིང་རྗེ་ཆེན་མོ་ཡོད་མཁན་ཅིག་སེམས་ཅན་ཅིག་ཡིན་ནོག་དེ་རི་དྭགས་ཀྲི་ན་ས་ར་ཟེར་མཁན་ནི་པགས་པ་བོ་མདོག་ལེགས་པ་འཇམ་པ་མཉེན་པ་དེ་ཟུག་ཞིག་ཡོད་མཁན་ནོག་དེ་ནི་དེ་ནི་ཡི་ག་རྣམས་ཏེ་བཞུགས་སྟེ་ཡོད་ཀྱག་པི་བི་གཡོན་མ་བཀབ་པ་ཟེར་ཏེ་བཞུགས་ཏེ་ཡོད་ཀྱག་པི་བི་གཡོན་མ་བཀབ་དགོས་ཤེས་སི་རྒྱུ་མཚན་ཅི་ནོག་ཟེར་ན། འཕགས་པ་སྤྱན་རས་གཟིགས་སེར་མོ་སྐྱེས་ཏེ་དེ་གོན་ཏེ་ནོག་ཟེར་མེན་ནོག་ཁོ་ཐུགས་སྙིང་རྗེ་ཆེན་པོ་ཐུགས་ཐུགས་རྗེ་ཆེན་པོ་ཞུ་ནོག་ཐུགས་ཐུགས་རྗེ་ཆེན་པོ་འགྲོ་བ་སེམས་ཅན་ཚང་མ་ལ་སྟོད་རྒྱུན་ཆད་མེད་པར་སྐྱབས་པ་མཛད་ཅེས་སི་རྟགས་པོ་ལ། དེ་ནི་ངས་སྐྱབས་པ་མཛད་དེ་ནི་མ་ཀ་ནས་དེ་ནི་རི་དྭགས་ཀྲི་ན་ས་རའི་པགས་པ་རྣམས་ཅེས་པོ་དེ་བོ་རྟགས་ཡིན་ནོག་ཞུ་ནོག་ཨ་གོ་ལེ། འོ་ད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ས་ནོག་རི་དྭགས་བདག་པོའི་སྟོད་གཡོགས་གསོལ། འོད་དཔག་མེད་པའི་དབུ་རྒྱན་ཅན། འཕགས་པ་སྤྱན་རས་གཟིགས་པོ་འོད་དཔག་མེད་པའི་ནི་སྤྱི་གཙུག་ག་ནི་སངས་རྒྱས་འོད་དཔག་མེད་བཞུགས་ཏེ་ཡོད་ཀྱག་འོད་དཔག་མེད་པའི་དབུ་རྒྱན་ཅན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། དེ་ནི་ཞབས་གཉིས་ཀ་དེ་ནི་རྡོ་རྗེ་སྐྱིལ་མོ་ཀྲུང་བཞུགས་ཏེ་ཡོད་ཀྱག་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། མཆི་མའི་ཟླ་བར་རྒྱབ་བརྟེན་པ་ཞུས་ཏེ་དེ་ནི་སྐུ་རྒྱབ་པོ་ལ་དེ་ནི་ཟླ་འོད་ཅིག་ཐེག་གི་རེ་ཡོད་མཁན་ཅིག་གསལ་པོ་དེ་ནི་འོད་ཅན་ནས་དེ་ནི་ཟླ་འོད་ལ་རྒྱབ་ཡོལ་མཛད་དེ་བཞུགས་ཏེ་ཡོད་ཀྱག་ཨ་ལ། མཆི་མའི་ཟླ་བར་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར་ཞུ་ནོག་སྐྱབས་གནས་ཀུན་འདུས། སྐྱབས་གནས་ཀུན་འདུས་ཅི་ཞུ་ནོག་ཟེར་ན་ལེ། སངས་རྒྱས་ཆོས་དང་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལ་སོགས་པ་སངས་རྒྱས་ནམ་མཁའ་དང་མཉམ་པ་ཙམ་ཞིག་བཞུགས་ཏེ་ཡོད་ན་དེ་ཚང་མའི་ཐུགས་སྙིང་རྗེ་གཅིག་ཏུ་བསྡུས་ཏེ་རང་གཟུགས་སུ་འཕགས་པ་སྤྱན་རས་གཟིགས་བཞུགས་ཏེ། གཅིག་ཏུ་བསྡུས་ན་སངས་རྒྱས་ནམ་མཁའ་དང་མཉམ་པ་ཡོད་པ་ལ་ཧ་ཡང་གང་དག་ཡོད་ཀྱག་ཨ་གོ་ལེ། དེ་ཡང་ཚང་མས་རྒྱལ་ལ་ཅིག་སེམས་ཧོ། འོ་ད། སྐུ་ཡི་དཀྱིལ་འཁོར་གཅིག་བསྒོམ་པ། སངས་རྒྱས་ཐམས་ཅད་འདུས་པ་ནི། མགོན་པོ་སྤྱན་རས་གཟིགས་སྐུ་ཡིན་ཞུ་ནོག་སྐུ་ཡི་དཀྱིལ་འཁོར་གཅིག་བསྒོམ་ན་ལེ་སངས་རྒྱས་ཚང་མ་བསྒོམ་མཁན་དང་འདྲ་འདྲ་ཐོབ་ཅེས་ཅན་ནི་སྐུ་འཕགས་པ་སྤྱན་རས་གཟིགས་བཞུགས་ཏེ་ནོག་བསྒོམ་ཞིང་ཡིད་ལ་དྲན་པས་ཀྱང་། མཚམས་མེད་སྒྲིབ་པ་འདག་པར་བྱེད་གསུངས་ཏེ། ལན་མ་རེ་རེ་དག་ས་ངས་ཞུས་མཁན་ནང་བཞིན་བཅོས་ཏེ་རྒྱལ་བ་བཅོས་ཏེ་བསྒོམ་ཐུབ་ན། མཚམས་མེད་པའི་ལས་ངན་བསགས་མཁན་ནི་སྡིག་སྒྲིབ་ཅན་ཅིག་ཡིན་ནའང་ལེ་སྡིག་སྒྲིབ་དག་ཐུབ་ཅེས་སི་ནུས་པ་ཡོད་བྱིན་རླབས་ཡོད་མོལ་ལོ། ཧ་གོ་ལེ། བསྒོམ་ཞིང་ཡིད་ལ་དྲན་པས་ཀྱང་། མཚམས་མེད་སྒྲིབ་པ་འདག་པར་བྱེད་གསུངས་ཏེ། འོ་ད་དེ་ཟུག་ཟེར་ཏེ་ད་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་བཞུགས་ཏེ་ཡིན་བསམ་སྟེ་མོས་པ་བཅོས་ཏེ་ལེ་དེ་ནི་ང་དང་གསོལ་བ་བཏབ་ཅེས་ཟེར་ནོག་ད་ཡི་གསོལ་འདེབས་པོ་ཉིད་ཚང་མས་ཞལ་འདོན་མཛད་དེ། ལན་མོ་མཛད་དེ། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་སྣང་འཁྲུལ་ཤེས་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ཉིད་ཅང་ཚང་མ་མ་ཎི་ཁོག་ཞུ་བ་སོང་ཙ་དེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ཟུག་ཙ་དེ་འཕགས་པ་སྤྱན་རས་གཟིགས་པོ་སྤྱི་གཙུག་ལ་བསྒོམས་ཏེ་ན། དེ་ནི་ང་དང་གསོལ་བ་སྙིང་ཁོང་རུས་པའི་གཏིང་ནས་བཏབ་ཅེས་དག་ས་ངས་ཞུས་པ་ནང་བཞིན་ལ། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར་རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཁ་ནས་གསོལ་འདེབས་པོ་གང་མང་མང་བཏོན་དེ་ན། དེ་ནི་ང་དང་གསོལ་འདེབས་པོ་བཏོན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 ་ནས་དེ་ནི་སྤྱི་བོའི་གཙུག་ལ་སྒོམ་སྟེ་ཡོད་ཁ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་ལ་བརྟེན་དེ་ལས། དེ་ལྟར་རྩེ་གཅིག་གསོལ་བ་བཏབ་འཕགས།